ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་བསྟན་འཛིན་ནོར་བཟང་ཡིན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས། ཁེ་ཉིན་ཟླ་བ་འདིའི་ཕྱི་ཚེས་7་ཉིན་མོ་འདི་ལ་ཡ། རྒྱ་ནག་གཞུང་ནས་བོད་ནང་ལ་ཡ་སྐད་གཉིས་སྲིད་བྱུས་ལག་བསྟར་བྱེད་བཞིན་པའི་ཐད་ལ་ཡ། དབྱིན་སྐད་ཐོག་ལ་ཡ་Bilingual Education Policy in Tibet ཞེས་པ་སྙན་ཐོ་ཅིག་འདོན་སྤེལ་གནང་ཡོད་རེད། འདི་ག་རླུང་འཕྲིན་ཁང་གིས་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ། བསྟི་གནས་ཁང་དེ་གའི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་ལྷན་དུ། སྙན་ཐོ་འདིའི་ནང་ལ་ཡ། གཙོ་བོ་ག་རེ་གསལ་ཡོད་མེད་སོགས་ཀྱི་ཐད་ལ་ཡ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཚེ་རིང་མཚོ་མོ་ལགས་ཐོག་མར་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡས་དང་། དང་ཐོག་འདི་ལ་ཡ་ང་ཚོ་གསན་མཁན་རྣམ་པ་ཚོ་ལ་ཡ། ད་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་གི་སྐད་གཉིས་སློབ་གསོའི་སྲིད་བྱུས་ཞེས་པ་འདི་ད་ག་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས། ཐུགས་རྗེ་ཆེ་གནང་། ད་སྤྱིར་བཏང་ནས་རྒྱ་ནག་གཞུང་གིས་ད་བོད་ཐོག་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ད་ལྟ་ཤར་ཏུར་ཀི་སི་ཐན་ཨུ་གུར་མི་རིགས་ཀྱི་བསྡད་ས་ད་གྲངས་ཉུང་མི་རིགས་ལབ་ནས་འདུག་སེ་བྱས་ནས་མིང་བཏགས་བྱས་རྒྱ་ནག་གཞུང་གིས་དེ་འདྲས་བྱས་ནས་ཁོ་ཚོ་སྲིད་ཇུས་ཀྱི་ད་ལག་བསྟར་བྱས་ནས་ད་ལོ་མང་པོ་འགྲོ་གི་ཡོད་རེད། ད་དམིགས་བསལ་1984་ནས་བྱས་ནས་ཁོ་རང་ཚོ་ལག་བསྟར་བྱས་པའི་གི་ཨ་ནི་གྲངས་ཉུང་མི་རིགས་ཀྱི་རང་སྐྱོང་གི་ཁྲིམས་ལབ་ནས། ད་འདིའི་ནང་ལོགས་ལ་ང་ཚོ་ལྟ་དུས་ཙམ་པ་ལ་སྐད་གཉིས་སློབ་གསོ་ལབ་ནས་ཁོ་ཚོས་ཀྱི་ད་ལྟ་སྲིད་ཇུས་ལག་བསྟར་བྱེད་ཡ་དེ་ཨ་ནི་སྐད་ཡིག་གི་སྲིད་ཇུས་ཅིག་གི་ད་ཁྱབ་ཁོངས་ཆེ་ས་ཅིག་ནས་སླེབས་ཀྱི་འདུག་ད་སྐད་ཡིག་གི་ཆབ་སྲིད་སྲིད་ཇུས་འཛིན་སྟངས་འདི་ནང་ལོགས་ལ་ཨ་ནི་སྐད་གཉིས་སློབ་གསོ་ལབ་ནས་སློབ་གྲྭ་ཁག་དེ་ཚོ་ད་བོད་ང་ཚོ་བོད་འདྲ་བོ་ཆ་བཞག་པ་ཞིག་ན་བོད་པའི་གི་སློབ་གྲྭ་མང་པོ་ཞིག་ནང་ལོགས་ད་ལྟའི་ཆར་ལ་ལག་བསྟར་བྱེད་པའི་གི་སྐད་གཉིས་སློབ་གསོ་གི་ད་རྣམ་པ་མ་འདྲ་གཉིས་ཅིག་སླེབས་ཀྱི་འདུག་རྣམ་པ་དང་པོ་འདི་ཨ་ནི་ཅིག་ས་ཆ་ག་འདྲ་ཅིག་ནས་བོད་པའི་གི་ས་ཁུལ་ཅིག་ནང་ལོགས་ལ་ཨ་ནི་གལ་སྲིད་བོད་པའི་བོད་རིགས་ཀྱི་མི་འབོར་མང་ང་ཡོད་ན་ཨ་ནི་འདི་ནང་ལོགས་ལ་ཨ་ནི་ཅིག་སློབ་སྦྱོང་སྤྲད་དུས་ཙམ་པ་ལ་སློབ་ཁྲིད་བྱེད་ཡས་ཀྱི་ད་སྐད་ཅིག་རེད་བ། དེ་བོད་ཡིག་ཡིན་པ་བྱས། ཨ་ནི་ད་ག་ནང་བཞིན་རྒྱ་སྐད་དེ་ཨ་ནི་ཅིག་ཁོ་སྐད་ཀྱི་སློབ་ཚན་ཅིག་རང་ཅིག་ཡིན་པ་བྱས། བྱས་ཙང་གཞན་མ་གཏོགས་ཨ་ནི་ཅིག་སློབ་ཚན་ཚང་མ་བོད་སྐད་ཐོག་ནས་ཁྲིད་དགོས་ཡ་ཅིག་དེ་འདྲས་བྱས། ད་གཉིས་པ་དེ་ལ་ག་རེ་ཆགས་ཀྱི་འདུག་ན། ད་ས་ཆ་ཁ་ཤས་དཔེར་ན་ཆ་བཞག་ན་ད་བོད་ནང་ལོགས་དེང་སང་རྒྱ་རིགས་མང་པོ་ཅིག་གནས་སྤོས་བྱེད་ཀྱི་ཡོད་རེད་བ། བྱས་པའི་རྐྱེན་གྱིས་ད་ས་ཆ་ཁ་ཤས་ལ་ཨ་ནི་བོད་རིགས་ཀྱི་མི་འབོར་དེ་རྒྱ་རིགས་ལས་ཉུང་བ་ཡོད་ན་ཨ་ནི་སློབ་གྲྭ་དེ་གའི་ཁག་ལ་ཨ་ནི་རྒྱ་ཡིག་དེ་གཙོ་བོ་བྱས་བྱས་ཨ་ནི་ཅིག་སློབ་ཁྲིད་བྱེད་ཡ། ཨ་ནི་བོད་ཡིག་གི་ང་ཚོ་དེ་སློབ་ཚན་གཅིག་ད་ཁོ་ཅིག་སྐད་ཡིག་གི་སློབ་ཚན་ཅིག་ད་ང་ཚོ་དབྱིན་ཇིའི་སྐད་ལབ་ན་ནམ་རྒྱུན་དེ་བ་ལ་ཡོད་རེད་བ། ད་ག་ལབ་དགོས་རེད། ཧྥ་རན་སི་གི་སྐད་སྦྱང་གི་ཡོད་ལབ་ན་ཁོ་ཅིག་ཟུར་ལ་ལོགས་ཅིག་ཁོ་འཛིན་གྲྭ་གཅིག་མ་ཤོར་སློབ་ཚན་གཅིག་མ་ཤོར་མ་ར་དེ་འདྲས་ཀྱི་རྣམ་པ་མ་འདྲ་གཉིས་ཅིག་སླེབས་ཀྱི་ཡོད་རེད། ད་ཡིན་ནའི་རྡོག་རྡོག་དེ་དེ་སྐད་གཉིས་མ་རེད། ད་ལྟ་ལག་བསྟར་བྱེད་རྒྱུ་དེ་སྐད་གཅིག་རང་སྒང་ལ་ཁོང་ཚོས་ཀྱི་གནོན་ཤུགས་སྤྲད་བྱས་དེ་ག་རེ་ལབ་ན་རྒྱ་ཡིག་རྒྱ་སྐད་དེ་ཁོང་ཚོས་ཀྱི་དར་སྤེལ་བྱེད་ཡ་དང་ཨ་ནི་སློབ་ཁྲིད་རྒྱ་སྐད་ཐོག་ནས་སློབ་ཁྲིད་བྱེད་དགོས་ཡ་དང་བོད་པའི་གི་ས་ཁུལ་ནང་ལ། དོན་དག་རྡོག་རྡོག་དེ་ལ་ཡ་ཚེ་རིང་མཚོ་མོ་ལགས་ད་ལྟ་གོང་དུ་སྐད་གཅིག་གསུང་གི་འདུག་ཁ་སང་རྣམ་པ་ཚོ་དེབ་འདི་དབུ་འབྱེད་སྐབས་ལ་ཡ་འགན་འཛིན་ཚོ་ནས་གསུང་བཤད་ནང་ལ་ཡ་ད་ལྟའི་སློབ་གསོའི་འདི་གི་སློབ་གསོ་ཆགས་ཀྱི་མི་འདུག་ཟེར་ནས་གསུངས་སོང་། དེའི་དམིགས་ཡུལ་དང་ཁ་ཕྱོགས་དེ་ག་བ་ཅིག་ལ་ཡ་འགྲོ་གི་འདུག་དེའི་སྐོར་ལ་གསུངས་རོགས་ཞུ། ལའོ། ད་རྒྱ་ནག་གཞུང་གིས་ད་ལྟ་སྐད་གཉིས་སློབ་གསོ་སྲིད་ཇུས་ལབ་འདི་ནང་ལོགས་ལ་ཁོང་ཚོས་ཀྱི་སྲིད་ཇུས་དེ་ག་རེ་བྱས་ནས་ལག་བསྟར་བྱེད་ཀྱི་ཡོད་ལབ་ན་རྒྱུ་མཚན་འདི་ཁོང་ཚོ་ཕྱིར་སྒྲོག་བྱེད་ཡ་དེ་ག་རེ་བཤད་ཀྱི་ཡོད་ལབ་ན། ཨ་ནི་ཅིག་བོད་ནང་ལོགས་ལ་ད་ལྟ་སློབ་གསོ་གི་ད་གནས་ཚད་འདྲ་བོ་དེ་ཞེ་པོ་ཞན་པོ་རེད་ཤག་ད་དེ་ང་ཚོས་ཀྱི་སློབ་གསོ་འཕེལ་རྒྱས་བྱེད་ཡ་སློབ་གསོ་གི་གནས་སྟངས་ཚོ་ཡར་རྒྱས་བཏང་ཡ་ཨ་ནི་བོད་རིགས་ཀྱི་སྤུ་གུ་གང་མང་མང་ཅིག་སློབ་གྲྭ་ལ་འགྲོ་ཐུབ་ཡ་དེ་འདྲས་བཤད་བསྡད་ཡོད། ད་ཡིན་ནའི་ད་ལྟའི་བར་དུ་ཨ་ནི་བོད་ཅིག་བཙན་འཛུལ་བྱས་ནས་ཅིག་ང་ཚོ་གི་སྲིད་ཇུས་འཛིན་སྟངས་ལྟ་དུས་ཙམ་པ་སྐད་གཉིས་སློབ་གསོ་འདི་ཁོ་ཁ་གཡོག་ས་ཅིག་བྱས། དངོས་སུ་ཁོང་ཚོ་ལག་བསྟར་བྱས་ཏེ་ནི་རྒྱ་སྐད་ཁོ་རང་སྒང་ལ་རྒྱ་ཡིག་ཁོ་རང་སྒང་ལ་ཁོང་ཚོ་གི་ཤུགས་རྒྱབ་བྱས་ཅིག་མཐུན་རྐྱེན་ཡིན་ནའི་གི་གཞུང་ངོས་ནས་མཐུན་རྐྱེན་མང་ང་སྦྱར་ཡ་ལ་སོགས་པ་ཅིག་དངུལ་ཐོག་ནས་ཡིན་ནའི་ར་འགྲོ་སོང་མང་ང་བཏང་ཡ་ཅིག་གང་བྱས་ཅིག་བོད་པའི་གི་སྐད་ཡིག་འདི་ད་ཁོང་ཚོའི་གི་དམིགས་ཡུལ་འདི་སྐད་ཡིག་འདི་བེད་སྤྱོད་བྱས་བྱས་བོད་པའི་གི་ངོ་བོ་དང་རིག་གཞུང་དང་དེ་གས་དེ་རྩ་བརླག་བཏང་ཡ་གི་འཆར་གཞི་དང་ལྡན་པའི་ཐོག་ནས་སྲིད་ཇུས་ཅིག་རེད་ཤག་ལགས། ལགས་སེ། སྤྱིར་བཏང་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་དབྱེ་བ་བཅད་པའི་ནང་ལོགས་ནས་ད་ལྟ་བོད་ནང་ལོགས་ལ་ཡ་ད་སྐད་གཉིས་སྲིད་ཇུས་ལག་བསྟར་བྱས་པ་འདི་གྲངས་ཉུང་མི་རིགས་གཞན་པའི་ཐོག་ལ་ཡ་ལག་བསྟར་བྱས་པ་འདི་གཅིག་མཚུངས་ཟེར་གྱི་འདུག་ཡང་སྤྱིར་བཏང་ཁོ་རང་ཚོ་ད་གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས་ནང་ལོགས་ལ་ཡ་སྐད་གཉིས་གཅིག་གི་སྲིད་ཇུས་དེ་འགྲོ་སྟངས་ག་འདྲས་རེད། ཡང་གྲངས་ཉུང་མི་རིགས་གཞན་པ་ཚོ་ལ་ཡང་ཁྱད་པར་ག་རེ་ཟེར་ཡོད་ན། ད་དེ་སྤྱིར་བཏང་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་དང་པོ་འགོ་བཙུགས་དུས་ཙམ་པ་ལ་ཅིག་མི་རིགས་གྲངས་ཉུང་མི་རིགས་55་ཙམ་ཡོད་ཟེར་ནས་བཤད་བསྡད་ཡོད་རེད། ད་ཡིན་ནའི་དངོས་སུ་ང་ཚོ་ལྟ་ག་འགྲོ་དུས་ཙམ་པ་ལ་ད་གྲངས་ཉུང་མི་རིགས་དེ་ཚོ་མང་ཆེ་ཡོད་མ་རེད། རྩ་མེད་བཏང་ཚར་རེད། སྐད་ཡིག་དེ་ཚོ་ཡོད་མ་རེད། ཁ་སྐད་དེ་ཚོ་བརླག་ཚར་རེད། མན་ཇུ་འདྲ་བོ་ཡིན་ན་དཔེར་ན་ཆ་བཞག་ན་ད་ཡོད་མ་རེད། སྐད་རྒྱག་མཁན་ཁོ་རང་ཁ་ཤས་ཅིག་གིས་ འདི་བ་ཅིག་ལ་ག་རེ་རྒན་གོག་བཞི་ལྔ་ཅིག་འདུག་ལབ་ཡ་འདྲ་འདུག་ད་འཛམ་བུ་གླིང་ཡོངས་ནང་ལོགས། ད་ཡིན་ནའི་བོད་པའི་གི་བོད་དང་ད་ལྟ་ཤར་ཏུར་ཀི་སི་ཐན་འདྲ་བོ་ཅིག་གི་ས་ཁུལ་ལ་ལྟ་བར་ཞིག་ན། ད་འདི་གའི་ནང་ལོགས་ལ་རྒྱ་ནག་གཞུང་གི་སྐད་གཉིས་སློབ་གསོ་གི་ད་ལྟ་ཁོང་ཚོའི་སྲིད་ཇུས་འཛིན་སྟངས་འདི་ད་ཅིག་དཀའ་ངལ་ཅིག་ཆགས་བསྡད་ཤག་རྒྱ་ནག་གཞུང་ལ། ད་འདི་ག་རེ་བྱས་ལབ་ན། འདི་ནང་ལོགས་ནས་བོད་ནང་ལོགས་ཆ་བཞག་པར་ཞིག་ན། ད་དཔེར་ན་ཆ་བཞག་ན་བོད་པའི་གི་དཔོན་རིགས་ད་པཎ་ཆེན་རིན་པོ་ཆེ་སྐུ་གོང་མ་མཆོག་ཨ་ནི་ཁོང་རྣམ་པའི་གི་ད་ཅིག་དངོས་གནས་ཁོ་ར་སྐུ་ལས་ཞེ་པོ་བསྐྱོན་བྱས། ཨ་ནི་ཅིག་སྐད་གཉིས་སྐད་ཡིག་བོད་པའི་སྐད་ཡིག་སྲུང་སྐྱོབ་སྒང་ལ་རྒྱ་ནག་གཞུང་གིས་2002ནང་ལོགས་ལ་ཁྲིམས་ཅིག་བཏང་དགོས་ཁེལ་རེད། ཡིན་ནའི་ཁོ་ལག་བསྟར་ཆགས་ཡོད་མ་རེད། ཡིན་ནའི་མེད་དེ་ཡིན་པ་རེད། ཞིག་ནའི་གི་ཡིན་ནའི་བོད་པའི་གི་ནང་ལོགས་ལ་ད་སོ་སོའི་སྐད་ཡིག་ལ་ཤ་ཞེན་དང་འདི་ག་གི་ད་ཅིག་དཀའ་ལས་དཀའ་ངལ་དེ་ཚོའི་འཐབ་རྩོད་ཤུགས་ཆེན་པོ་རྒྱག་གི་ཡོད་ཙང་། ད་ལྟའི་བར་དུ་རྒྱ་ནག་གཞུང་གི་སྲིད་ཇུས་དང་ཨ་ནི་ཅིག་ཁྲིམས་གཉིས་ཐོག་ནས་ད་མང་པོ་ཅིག་དཀའ་ལས་རྒྱག་ཡོད་རེད། ཁོང་ཚོས་རྩ་མེད་བཏང་ཡ་ལ། ཡིན་ནའི་ད་དུང་བར་དུ་བཏང་མ་ཐུབ་ཡ་དེ་ཅིག་རྐྱེན་འདི་ཆགས་ཀྱི་འདུག་ཡིན་ནའི་ཅིག་སྤྱིར་བཏང་ནས་གཅིག་མཚུངས་འདྲ་བོ་ཅིག་རེད། ཁོང་ཚོས་ལག་བསྟར་བྱེད་སྟངས་འདྲ་བོ་ཅིག་སྲིད་ཇུས་ཅིག་རེད་བ་ལགས། ད་ལྟ་གྲངས་ཉུང་མི་རིགས་གཞན་པ་ཚོ་དང་ཡང་ཅིག་གི་དམིགས་བསལ་གྱི་ད་བོད་ལ་ཡང་ཅིག་གི་དོ་ནན་པོ་བྱེད་དགོས་ཀྱི་གནད་དོན་དེ་འདྲ་གལ་སྲིད་དེ་འདྲ་གཟིགས་ཀྱི་ན། ལགས་ཡིན་ད་ཡིན་ད་ཅིག་ང་ཚོ་བོད་རིགས་འདྲ་བོ་ཆ་བཞག་པ་ཡིན་ན། བོད་རིགས་ཀྱི་ད་ད་ལྟ་བར་དུ་ང་རང་ཚོ་ཅིག་དབུ་ཁྲིད་ཡིན་ནའི་གི་ད་ཅིག་དངོས་གནས་ཏིག་རྒྱལ་སྤྱིའི་ནང་ལོགས་ལ་ད་ཅིག་ཚང་མས་ཀྱི་ཅིག་གུས་བརྩི་བྱེད་ས་ཅིག་ཆགས་དུས་ཙམ་པ་ལ། རྒྱ་ནག་གཞུང་གིས་བོད་ནང་ལོགས་གང་བྱུང་མང་བྱུང་བྱེད་ཡས་དེ་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ག་ཅི་ལབ་ན་རྒྱ་ནག་གཞུང་ཕྱི་ལོགས་ལ་གདོང་པ་སྟོན་དགོས་རེད། ཁོ་ར་རྒྱལ་སྤྱིའི་ནང་ལོགས་ལ་མིང་ཅིག་ཁོ་བཟོ་དགོས་རེད་བ། ད་ག་ནང་བཞིན་མ་ཟད་ཨ་ནི་ཏིག་བོད་ནང་ལོགས་ལ་གི་སྐད་ཡིག་དང་སྐད་ཡིག་ཐོབ་ཐང་དང་རང་དབང་སྒང་ལ་ད་འཐབ་རྩོད་བྱེད་མཁན་གྱི་བློས་བཏང་མཁན་གྱི་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་གཞོན་སྐྱེས་ནང་ལོགས་ང་ཚོ་ལྟ་དེ་ནས་ཀྱི་ད་སྐད་ཡིག་སྒང་ལ་སླེབས་དུས་ཙམ་པ་ལ་དེ་ཁོ་སྐད་ཡིག་གཅིག་པུ་མིན་པ་བྱས། ཁོ་ནང་ལོགས་ལ་ད་ཅིག་བོད་པའི་གི་ངོ་བོ་དང་རིག་གཞུང་ཆོས་ཚང་མ་ཅིག་སྦྱར་བསྡད་ཀྱི་ཡོད་པ་དེ་མཐོང་དུས་ཙམ་པ་ལ། ཨ་ནི་ཉེན་ཁ་དེ་ཅིག་དངོས་གནས་ཁོ་ར་བོད་ནང་ལོགས་མི་དེ་ཚོ་མང་པོ་ཅིག་གིས་ཉེན་ཁ་དེ་མགོ་ཚོས་པའི་སྒང་ནས། ཨ་ནི་ཅིག་ཁོ་རང་ཚོ་གི་ད་བར་དུ་ད་ངོ་རྒོལ་གྱི་རྣམ་པ་ཅིག་ད་བར་དུ་བཏོན་པའི་རྐྱེན་གྱིས་རྒྱ་ནག་གཞུང་གིས་ལས་སླ་བོ་ཅིག་ད་འདོད་ཀྱི་རྩ་མེད་བཟོ་ཐུབ་མི་འདུག་ལགས། རྣམ་པ་ཚོས་ད་ལྟའི་བརྙན་ཐུང་འདི་གི་ད་ཀོན་ཀུ་ལུ་ཤན་ཞུ་དགོས་རེད་བ། མཇུག་གི་གཏམ་ནང་ལོགས་ལ་ཡ་དེ་འདྲས་ཅིག་གསུངས་གནང་འདུག་རྣམ་པ་ཚོས་ད་ལྟའི་རྒྱ་ནག་གཞུང་གི་སྐད་གཉིས་སྲིད་བྱུས་འདི་ཆབ་སྲིད་ཀྱི་ངོ་བོ་ལ་ཡ་འགྱུར་རྒྱུ་ཡོད་མ་རེད་ཅིག་གསུངས་ཤག་འདི་ཡང་ཅིག་ཁ་གསལ་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས། ད་འདི་ང་ཚོས་ཀྱི་འདི་བཤད་དགོས་རེད། ད་ལྟ་འདི་རྒྱ་ནག་གཞུང་གིས་ད་ལྟ་སྐད་ཡིག་གི་སྲིད་བྱུས་ཅིག་ཡོད་རེད་བ། བོད་ནང་ལོགས་ལ། འདི་ལག་བསྟར་བྱེད་སྟངས་འདི་ལྟ་བསྡད་དུས་ཙམ་པ་ལ། དམིགས་བསལ་1990ལོ་ནས་ད་90 གོ་གྲངས་འདི་བ་ཅིག་ལོ་ནས་ཨ་ནི་རྦད་དེ་ད་འགྱུར་བ་ཐེབས་བྱས་སྲིད་བྱུས་འཛིན་སྟངས་འདི། ད་འདི་ཚང་མ་ཁོང་ཚོས་ཀྱི་ག་རེ་ལྟ་གི་འདུག་ལབ་ན། རྒྱལ་ཁབ་ཀྱི་བདེ་འཇགས་ལ་བཟོ་འདྲ་དང་ཆབ་སྲིད་ཁོ་རང་གི་ཨ་ནི་རྒྱུ་རྐྱེན་མང་པོ་ཅིག་ལ་གཞི་བཞག་ནས། ཨ་ནི་ཁོང་ཚོས་ཀྱི་ད་ལྟ་སྐད་ཡིག་གི་སྲིད་བྱུས་ཅིག་ལ་ལག་བསྟར་བྱེད་སྟངས་ནི་འོ་འདི་འདྲ་ཆགས་ཀྱི་འདུག་ད་དཔེར་ན་ཆ་བཞག་ན་ད་ཅིག་སྐད་ཡིག་ཐོག་ནས་སྐད་ཆ་བཤད་པར་བྱས་ནས་འདི་ཁོང་ཚོས་ཀྱི་ཁ་ཐུག་ཅིག་རྒྱ་ནག་གོང་བུ་གཅིག་ཏུ་འགྱུར་ཡས་ཀྱི་ཁོང་ཚོའི་སྲིད་བྱུས་ཡོད་ར། འདི་ལ་ཁོང་ཚོས་ཀྱི་ད་ངོ་རྒོལ་གྱི་ཐོག་ནས་ལྟ་ཡ་ད་བྱས་ཙང་ཀ་ཁོ་ཆབ་སྲིད་ཀྱི་རྣམ་པ་ཐོག་ནས་ཆབ་སྲིད་ཀྱི་ཤུགས་རྐྱེན་གྱི་འོག་ལ་ཁོང་ཚོས་ཀྱི་ཨ་ནི་ད་ལྟ་བོད་པའི་གི་སློབ་གསོ་ཡིན་ནའི་རེད། སྐད་ཡིག་སྒང་ལ་སྲིད་བྱུས་འཛིན་སྟངས་ཡོད་ར། འདི་ཆབ་སྲིད་ཀྱི་གནོན་ཤུགས་ཐོག་ནས་བྱས་བྱས་ཨ་ནི་ལས་ཀ་བྱེད་ཀྱི་འདུག་བ། འདི་བྱེད་དུས་ད་དཀའ་ངལ་དཔེ་ཆགས་བསྡད་ཡོད་རེད། རིག་གཞུང་གཅེས་འཛིན་བྱེད་ཡ་ད་ད་ནང་བཞིན་ཆོས་ལུགས་ད་ད་ཅིག་ངོ་བོ་ད་འདི་གི་ཚང་མ་བརླག་འགྲོ་གི་ཡོད་རེད་བ། ཨ་ནི་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོ་རང་ཚོ་གི་ཁྲིམས་ཡིན་བྱས་ཀྱི་ད་ཅིག་གྲངས་ཉུང་མི་རིགས་ལ་ཁྲིམས་ལོགས་ཀ་ཅིག་བཟོས་བྱས་རྐང་བཙུགས་ནས་ཨ་ནི་སོ་སོའི་གི་རིག་གཞུང་སྐད་ཡིག་དེ་ཚོ་མི་ཉམས་གོང་འཕེལ་བྱེད་ཆོག་ཡ་གི་དེ་འདྲས་ཀྱི་ཐོབ་ཐང་རང་མང་པོ་ཅིག་ཡོད་རེད། དེ་གས་ཚང་མ་རྡོག་རོལ་དུ་འགྲོ་གི་ཡོད་རེད་བ། འདི་གནད་འགག་ཅིག་ཆགས་ཀྱི་འདུག་བྱས་ཙང་ཀ་ཆབ་སྲིད་དང་ཁ་བྲལ་ནས་ཁོ་མི་རིགས་གཅིག་གི་རིག་གཞུང་དང་ཁོ་མི་རིགས་གཅིག་གི་སློབ་གསོ་དང་དེ་འདྲས་ཀྱི་ཐོག་ནས་ལྟ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཁོ་ཆབ་སྲིད་མགོ་སྐོར་གཅིག་པུ་ཐོག་ནས་ཏང་གི་ད་དཔེར་ན་ཆ་བཞག་ན་དམར་ཤོག་ཚོགས་པ་གི་དབང་ཆ་བརླག་འགྲོ་གི་འདུག་བསམ་ཡ་ཅིག་བོད་པའི་སྐད་ཡིག་དེ་ལ་རོགས་པ་བྱེད་ན་ཨ་ནི་ང་ཚོའི་གི་དབང་ཆ་ལ་དེ་འདྲས་ཀྱི་ཅིག་རྣམ་རྟོག་དོགས་པ་ཐོག་ནས་ལྟ་ཡ་གི་རྐྱེན་གྱིས་ད་ལྟ་བར་དུ་ད་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཤག་ལགས། རྣམ་པ་ཚོས་ད་ལྟ་དེ་ལ་ཡ་ཆབ་སྲིད་ཀྱི་ངོ་བོ་གསུངས་ཡོང་དུས། ང་ཚོས་ད་དེ་སྙན་ཐོ་དེ་མར་བལྟས་ཡོང་དུས་ད་ལྟ་ད་བཀྲ་ཤིས་དབང་ཕྱུག་ལགས་རེད། དེ་བཞིན་གྱི་གཞས་པ་དགེ་འཕེལ་ལགས་ཁོ་རང་ཚོའི་སྐོར་ལ་ཡ་གསུངས་ཤག་ཁོ་རང་ཚོ་ད་བཀྲ་ཤིས་དབང་ཕྱུག་ལགས་ལྟ་བུ་ཆ་བཞག་པ་ན་ད་ལྟ་བཙོན་ཁང་ནང་ཡོད་པའི་གནས་སྟངས་ཆགས་བསྡད་ཡོད་རེད། ཁོ་རང་བཙོན་ཁང་ནང་བསྡད་ཡ་རྒྱུ་མཚན་དེ་གི་ད་འཛིན་བཟུང་བྱས་རྒྱུ་མཚན་གཙོ་བོ་དེ་ཨ་ནི་བོད་སྐད་ཡིག་དེ་སློབ་གྲྭའི་ནང་ལ་ཡ་བསླབ་གཞི་བསླབ་དགོས་ཀྱི་འདུག་ཨ་ནི་གཞུང་འབྲེལ་གྱི་འབྲེལ་ལམ་ཚང་མ་ལོ་བོད་ཡིག་འདི་བྱེད་དགོས་འདུག་གསུངས་ཡོང་དུས། ངས་གོང་དུ་ཞུས་པའི་དྲི་བ་དེ་དང་ཡང་གཅིག་གཅིག་པ་འདྲ་བོ་ཆགས་བསྡད་ཀྱི་འདུག་ཆབ་སྲིད་ངོ་བོ་འགྱུར་སྟངས་དེ། ཡིན་ནའི་ངས་འཕྲོས་བྱས་ད་ལྟ་མུ་མཐུད་བཀའ་འདྲི་ཞུ་གི་ཡིན། ད་སྐད་ཡིག་གི་བོད་སྐད་ཡིག་གི་རང་དབང་དང་ཡང་གཅིག་གི་བོད་སྐད་ཡིག་སྲུང་སྐྱོབ་གནང་མཁན་ཁོ་རང་ཚོ་ལས་འགུལ་བ་དེ་ཚོ་ལ་ཡང་འཐབ་རྩོད་གནང་མཁན་ཁོ་རང་ཚོ་ལ་རྒྱ་ནག་གཞུང་གི་ལྟ་སྟངས་དེ་རྩ་བའི་ངས་ད་ལྟ་གོང་དུ་གཅིག་ཏུ་ཞུས་ཟིན་པ་ཡིན། ཡིན་ན་ཡང་རྣམ་པ་ཚོ་སྙན་ཐོ་འདི་བརྒྱུད་ཅིག་ཡང་གཅིག་ གནད་དོན་གཞན་པ་དེ་འདྲ་ཤེས་རྟོགས་ག་འདྲ་བྱུང་ཡོད་ན། ལགས། ད་ད་གིན་གོང་དུ་ཞུས་པ་ནང་བཞིན་1990གྲངས་ནས་རྒྱ་ནག་གཞུང་གིས་བོད་ཐོག་ལ་བོད་གཅིག་པུ་མ་རེད། ད་ག་ནང་བཞིན་གྱི་ད་ད་ལྟ་དེ་ཤར་ཏུར་ཀི་སི་ཐན་དང་མང་པོ་ཅིག་ལ་སྲིད་བྱུས་འཛིན་སྟངས་དང་ལྟ་ཕྱོགས་དེ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཤག་ད་སྐབས་དེ་དུས་ཙམ་པ་ལ་ཁོ་ཚོས་ཀྱི་ད་དངངས་སྐྲག་ག་རེ་ལབ་ན་ད་སྔོན་མ་དེ་ཨུ་རུ་སུ་ཁོ་ཁ་ཐོར་འགྲོ་ཡ་ད་དེ་འདྲའི་མང་པོ་ཅིག་གནད་དོན་ཅིག་ཆགས་རེད། ཆབ་སྲིད་ངོས་ནས་ད་ག་ནས་ཐེ་ནན་མེན་དེ་འདྲའི་དོན་རྐྱེན་འདི་ཆགས་བྱས་འདིའི་སྔོན་ལ་ཨ་ནི་ཅིག་ལྷ་ས་ཁུལ་དུ་བ་ལ་ངོ་རྒོལ་མང་པོ་ཆགས་བྱས་ད་གང་ཅི་རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་ཀྱི་ཡོ་མང་པོ་ཅིག་རྐྱེན་གྱིས་90གྲངས་ནང་ལོགས་ལ་སྲིད་བྱུས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་ཐེབས་རེད་བ། དེའི་རྐྱེན་གྱིས་ད་རྒྱ་ནག་གཞུང་གིས་ཅིག་གྲངས་ཉུང་མི་རིགས་ལ་མཚོན་པ་ལ་མི་རིགས་གཞན་པ་ཅིག་ལྟ་སྟངས་ཁོ་ར་ཁོང་ཚོས་ཀྱིས་ད་ཆབ་སྲིད་ཐོག་ནས་ལྟ་ཡ་དེ་འགོ་བཙུགས་འདུག་བ། དེའི་རྐྱེན་གྱིས་ད་སྐད་ཡིག་གཅིག་པུ་མ་རེད། ང་ཚོ་རིག་གཞུང་ལ་ལྟ་བར་ཞིག་ནས་རེད། ཆོས་ལུགས་ལ་ལྟ་བར་ཞིག་ནས་བོད་ནང་ལོགས་སྲིད་བྱུས་སློབ་གསོ་ལྟ་བར་ཞིག་ནས་རེད། ཚང་མ་ལ་ཅིག་ཆབ་སྲིད་ཀྱི་ཅིག་གནད་འགག་ཅིག་བརྒྱུད་ནས་ཁོང་ཚོས་ཀྱི་ལས་ཀ་བྱེད་སྟངས་ཅིག་རེད་བ། སྲིད་བྱུས་འཛིན་སྟངས་ཅིག་བྱས་ཙང་ཀ་ད་བཀྲ་ཤིས་དབང་ཕྱུག་ལགས་ཁོང་ཚོ་ད་ལྟ་གཞས་པ་དགེ་འཕེལ་ལགས་དང་ཁོང་ཚོ་འཛིན་བཟུང་བྱེད་ཡ་ད་འདི་གའི་ཚང་མ་འདི་ག་བ་ཐུག་གི་འདུག་ལབ་ན་རྒྱ་ནག་གཞུང་གིས་ཚང་མ་ལ་ཁ་བྲལ་རེད་ལབ་ཡ་ཅིག་ལམ་སང་རྒྱ་ནག་ཁ་གཏོར་བྱེད་མཁན་རེད་ཟེར། ཏཱ་ལའི་རུ་ཚོགས་ཀྱི་མི་རེད་ལབ་ཡ་སོགས་པ་དང་ད་དེ་འདྲའི་མང་པོ་ཅིག་གི་དོགས་པ་རྣམ་རྟོག་དང་མིང་བྱང་མང་པོ་ཅིག་འདུག་བྱས་ནས་གཡོག་བྱས་ད་མ་ཉེས་ཁ་གཡོག་མང་པོ་ཅིག་གཡོག་བྱས་གང་བྱས་ཚང་མ་ཆབ་སྲིད་ལ་བསྒྱུར་དགོས་ཡ་དེ་གཅིག་རྡོག་རྡོག་འདི་རྒྱ་ནག་གོང་བུ་གཅིག་ཏུ་སྒྲིལ་ཡས་ཀྱི་ཁོང་ཚོའི་སྲིད་བྱུས་ཅིག་རེད་བ། ད་འདི་ལ་གནད་འགག་ཅིག་ཐུག་བསྡད་དུས་ཁོ་ཆབ་སྲིད་ཀྱི་ངོ་བོ་ཅིག་ལ་མཐོང་བསྡད་ཡོད་ར། དངོས་ཡོད་གནས་སྟངས་ལ་ལྟ་བ་ཕྲན་བཀྲ་ཤིས་དབང་ཕྱུག་ལགས་འདྲ་བོ་ཡིན་ན་ཁོ་རང་གི་ཆབ་སྲིད་ཀྱི་དེ་འདྲ་ནི་གལ་ཆེ་མི་འདུག་ཁོ་རང་གིས་ད་ག་རང་ཤེས་ཀྱི་འདུག་བ། ངེད་ཀྱི་སྐད་ཡིག་འདི་བོད་པའི་སྐད་ཡིག་འདི་སྲུང་སྐྱོབ་བྱེད་གལ་ཆེན་པོ་རེད། འདི་ང་རང་ཚོ་གི་རིག་གཞུང་དང་ཚང་མ་འདི་ནང་ལ་གནས་འདི་སྒང་ལ་གནས་བསྡད་ཡོད་རེད། ད་ག་རང་སུས་རེད། ཨ་ནས་ཁོ་རང་ད་ད་ལྟ་བཙོན་ཁང་ནང་ལ་འདུག་ལྷུང་བྱས་ད་དུང་གི་ད་གནས་སྟངས་ག་རེ་ཡིན་པ་ང་ཚོ་ཧ་གོ་གི་མ་རེད། ལོ་གཅིག་ལྷག་འགྲོ་བསྡད་ཡོད་རེད་ལ། ལགས་སེ། སྙན་ཐོ་འདིའི་ནང་ལ་ཡ་རྣམ་པ་ཚོས་ད་ལྟ་རྒྱ་ནག་གཞུང་གི་སྐད་གཉིས་སྲིད་བྱུས་འདིའི་གི་ད་སྐྱོན་ཆ་ཞུ་དགོས་རེད། ཞན་ཆའི་སྐོར་ལ་ཡང་ཅིག་གླེང་སློང་གནང་འདུག་དེ་ག་རེ་ཆགས་ཀྱི་ཡོད་རེད། དེ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས། ད་སྐད་གཉིས་སྲིད་བྱུས་འདི་ད་རྡོག་རྡོག་དང་པོ་ད་ང་ཚོ་གི་ལྟ་དུས་ཁོ་རང་ནས་ཅིག་སྐད་གཉིས་སྲིད་བྱུས་ལག་བསྟར་བྱེད་སྟངས་འདི་ཁོ་བོད་པའི་གི་དངོས་ཡོད་གནས་སྟངས་ལ་བོད་རིགས་འདི་ཚོ་གི་བོད་ཀྱི་དངོས་ཡོད་གནས་སྟངས་ལ་ཅིག་མ་ལྟ་ནས་ཨ་ནི་སྲིད་བྱུས་བཟོས་བཞག་ཡ་ཅིག་རེད་བ། ཁོ་རྦད་ཁོ་ར་ཡ་ནས་ཅིག་རྒྱ་ནག་ཁོ་རང་གཞུང་ནས་ཐོག་ནས་མར་ཅིག་བཀའ་གནང་བ་ནང་བཞིན་ཨ་ནི་ཅིག་ཞིབ་འཇུག་དང་ཅིག་རན་པོ་ཡོད་མེད་ཚ་ཡོད་ཞིག་འཚམ་པོ་མེད་ཡོད་མེད་ཅིག་དངོས་གནས་ཁོ་རང་མི་རིགས་འདིའི་སྐད་ཡིག་དང་འདི་ཚོ་ལ་སློབ་གསོ་དང་འདི་གས་ལ་ཕན་ཐོགས་ས་རེད་པས། འདི་གས་ཅིག་མ་ལྟ་བྱས་དངོས་ཡོད་གནས་སྟངས་ཅིག་མེད་པའི་ཐོག་ནས་ཨ་ནི་ལག་བསྟར་བྱེད་དགོས་ཅིག་ཆགས་ཤག་གཉིས་པ་དེ་ཨ་ནི་ད་ལྟ་ང་ཚོས་ཀྱི་ལྟ་བར་ཞིག་ན་སྐད་གཉིས་སློབ་གསོ་གི་ལག་བསྟར་བྱེད་ས་འདི་ཚོ་ས་ཁུལ་འདི་ཚོ་ད་ད་ལྟ་ཉེ་ཆར་མཚོ་ལྷོ་ག་མཚོ་ལྷོ་གནད་དོན་ག་ཤུགས་ཆེན་པོ་འགྲོ་བསྡད་ཡོད་ར། ད་འདི་གས་ལ་ལྟ་བར་ཞིག་ན། མི་མང་མི་འབོར་མང་ཆེ་ཅིག་ད་བོད་རིགས་ཆགས་བསྡད་ཡོད་ར། བརྒྱ་ཆ་ཆེན་པོ་ཞེ་པོ་ཅིག་ད་འདི་ནང་ལོགས་ལ་ཁོང་ཚོས་ཀྱི་ད་རྒྱ་ཡིག་རྒྱ་སྐད་ཐོག་ནས་ནི་སློབ་ཁྲིད་བྱེད་ཀྱི་ཡིན་ལབ་ན་ད་འདི་ཚོ་རྦད་ཁོ་རང་དངོས་ཡོད་གནས་སྟངས་ཁ་བྲལ་བའི་གི་གནད་དོན་ཆགས་བསྡད་ཡོད་ར། ཨ་ནི་ཅིག་གལ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་འདུག་ལབ་ན་ཨ་ནི་ཅིག་སོ་སོ་གི་ཕ་སྐད་ནས་སློབ་སྦྱོང་བྱེད་ཡས་ཅིག་ར། སློབ་སྦྱོང་བྱེད་ཡས་འདི་ཁོ་ཅིག་ང་ཚོ་གཅིག་པུ་ཤེས་ཀྱི་ཡོད་མ་རེད། འདི་ག་རེ་དེ་འདྲ་ཅིག་ཉམས་ཞིབ་མང་པོ་བྱས་ཡོད་རེད། ཨ་ནི་ཅིག་སློབ་གསོ་ཁོ་རང་ག་ལ་མཁས་དབང་དང་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་ག་རེ་གསུངས་ཡོད་ལབ་ན། སྤུ་གུ་བྱིས་པ་ཅིག་ལ་ད་སོ་སོའི་གི་སློབ་གསོ་དངོས་གནས་ཡག་པོ་བྱས་ནས་སློབ་གསོ་དངོས་གནས་ཚད་དང་ལྡན་པ་རག་ཡ་དེ་སོ་སོའི་སྐད་ཐོག་ནས་བསླབ་ཡ་དེ་དཔེ་གལ་ཆེན་པོ་རེད། ད་ད་ལྟ་འདི་ང་ཚོའི་གི་སྐད་གཉིས་སློབ་གསོ་ནང་ལོགས་ལ་ད་འདི་གས་དེ་ཅིག་ད་རྩིས་མེད་བཏང་ཡ་གི་ད་ད་ལྟ་བྱེད་དང་བྱེད་བཞིན་པ་རེད་བ། བྱས་ཙང་ང་སློབ་གསོ་ལས་དཀའ་ངལ་ཆགས་ཀྱི་རེད། ད་ག་ནང་བཞིན་སློབ་གྲྭ་ནང་ལོགས་ལ་འདི་འདྲས་ཅིག་རྒྱ་སྐད་ཐོག་ནས་སློབ་ཁྲིད་བྱེད་དགོས་ལབ་དུས་ད་ཅིག་བོད་པའི་སྤུ་གུ་ཅིག་བོད་པའི་ཁོ་རང་གི་ཅིག་འཚར་ལོངས་བྱས་ནས་སླེབས་དུས་ཙམ་པ་རིག་གཞུང་དང་ཁོར་ཡུག་དེ་འདྲའི་ནང་འཚར་ལོངས་བྱེད་དུས་ནི་ཧོབ་ཏ་མེད་ལ་ཕར་འགྲོ་ཡས་དང་གནས་སྟངས་ཆགས་དུས་ཨ་ནི་སློབ་སྦྱོང་བྱེད་ཡས་ཀྱི་དབྱིངས་དེ་ཚོ་བརླག་དེ་འདྲ་བྱེད་དུས་བོད་ནང་ལོགས་ལ་ད་ལྟའི་དཀའ་ངལ་ཅིག་སློབ་གསོ་ག་ཅིག་དེ་ཤུགས་ཆེན་པོ་ཅིག་སློབ་གྲྭ་ནས་ལོ་ཁ་ཤས་ཤིག་འགྲོ་ཨ་ནི་སློབ་ཆུང་ཁོ་རང་ནས་གཡུག་ནས་འགྲོ་མཁན་མང་པོ་ཞིག་འདུག་སློབ་འབྲིང་ལ་སླེབས་མ་ཐུབ་ཡས་དེ་དེ་གས་དེ་ཡང་ཅིག་ད་ལྟའི་གི་སྐད་གཉིས་སློབ་གསོ་གི་ཞན་ཆ་ཅིག་གི་རྐྱེན་གྱིས་ཨ་ནི་ཅིག་སྤུ་གུ་མང་པོ་ཅིག་སློབ་གྲྭ་ལ་ཅིག་དབྱིངས་སླེབས་སློབ་གྲྭ་འགྲོ་འདོད་མེད་པ། ཕ་མ་དེ་ཚོ་དམིགས་བསལ་ཕ་མ་དེ་ཚོ་བོད་ནང་ལོགས་ཆ་བཞག་ན་སྤུ་གུ་སློབ་གྲྭ་བཏང་ཡ་རེད་ལབ་དུས་གཞུང་གི་སློབ་གྲྭ་ལ་བཏང་ཡ་ལབ་དུས་ལམ་སང་དོགས་པ་རྣམ་རྟོག་སླེབས་ཚར། ངའི་སྤུ་གུ་རྒྱ་མི་ལ་འགྱུར་ཡ་རེད་ཤག་ལམ་སང་འདི་སླེབས་ཚར། འདི་སློབ་གསོ་མ་རེད། འདི་མི་རིགས་འདི་བོད་པའི་གི་མི་འདི་རྒྱ་མི་བཟོ་ཡ་རེད་ཤག་ལབ་འདི་རྣམ་རྟོག་འདི་སླེབས་ཚར་འདུག་ཨ། འདི་གས་འདི་དངོས་གནས་དཀའ་ངལ་གྱི་ཞན་ཆ་ཆེན་པོ་ཆགས་ཀྱི་འདུག་ལགས། ད་འདི་ཞན་ཆ་དེ་ནས་ནི་ཡང་ཅིག་གསུངས་ཡོང་དུས་ངས་འདི་ཞུ་གི་མེད། ད་འདི་ཞན་ཆ་འདི་གས་གསུངས་ཡོང་དུས་ཡང་ཅིག་ཛ་དྲག་ད་མ་འོངས་པ་ལོ་10 15 50 100ནང་ལོགས་ལ་ཡ་གྲུབ་འབྲས་ག་རེ་ཆགས་ཀྱི་རེད་ཅིག་ཞུས་པ་ཡིན་ན། རྩ་བའི་བོད་མི་རིགས་རྩ་སྟོང་ འགྲོ་ཡ་གི་འཆར་གཞི་རེད། སྲིད་ཇུས་རེད་གསུངས་པ་རེད། ཡིན་པས་ནས་ད་རྣམ་པ་ཚོ་ད་སྙན་ཐོ་འདི་བཏོན་ཡོང་དུས་བརྒྱུད་རིམ་འདིའི་ནང་ལ་ཡ་ཉམས་ཞིབ་གནང་ཡོད་རེད། གནས་ཚུལ་མཁོ་སྒྲུབ་གནང་དུས་ག་ལ་ཡ། སྐད་ཡིག་གཉིས་ཀྱི་སྲིད་ཇུས་འདི་ཨ་ནི་གཅིག་གི་བོད་ནང་ལོགས་ལ་ཡ་ད་ཛ་དྲག་ལོས་ག་ག་ཆགས་ཡོད་པ་ངོས་འཛིན་གནང་གི་ཡོད་ན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་རྒྱ་ཆེ་ལོས་རེད་བ། ཁྱབ་ཆེ་ཆུང་། ལའང་ཁྱབ་ཆེ་ཆུང་དང་ད་དེ་ད་ལྟའི་གནས་སྐབས་འདི་ལ་ཡ་ཛ་དྲག་ཆེ་ཆུང་ག་ག་ཆགས་ཡོད་ན་ཟེར་ན། དེ་རྣམ་པ་ཚོ་བསྟི་གནས་ཁང་གི་གཟིགས་ཚུལ་ག་འདྲ་ཡོད་ན་ད་དེ། ལགས། ད་ཛ་དྲག་པོ་ཞེ་པོ་ཆགས་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོའི་ཚོར་རོགས་ཀྱི་ད་ལྟ་གནས་ཚུལ་གསར་པ་དེ་གཅིག་ཐོན་བསྡད་ཡོད་རེད་བ། ད་ལྟ་གསར་པ་གསར་པ་གཅིག་ཐོན་བསྡད་ཡོད་རེད། དེ་ད་ང་ཚོའི་གི་ཨ་མདོ་ཁུལ་ད་ད་ལྟ་མཚོ་སྔོན་ཞིང་ཆེན་གྱི་ནང་ལོགས་ལ་ཚུད་བསྡད་ཡོད་རེད་བ། ད་འདི་ཆགས་བསྡད་ཡོད་རེད། ད་ཛ་དྲག་པོ་ག་རེ་བྱས་ནས་ཆགས་རེད་ལབ་པ་རེད་ཞེ་ན། འདིའི་སྔོན་ལ་ལོ་མང་པོ་ཅིག་བོད་རང་སྐྱོང་ལྗོངས་ལ་ང་ཚོ་ལྟ་བ་ར་ཞེ་ནའི་རེད། ཁམས་ས་ཁུལ་མང་པོ་ཅིག་ལ་རྒྱ་ནག་གཞུང་གིས་ད་ལྟ་རྒྱ་ཡིག་ཐོག་ནས་སློབ་ཁྲིད་བྱས་ཏེ་ཧ་ཅང་གི་མང་རུ་འགྲོ་ཡོད་རེད། ད་ང་ཚོས་ཀྱི་ནམ་རྒྱུན་ནས་ག་དུས་ནས་ཀྱི་བོད་པའི་གི་སྐད་ཡིག་ལབ་ཡ་དེ་གི་ཅིག་རེ་བ་རྒྱག་ས་འདྲ་བོ་ཅིག་ད་དངོས་གནས་ཅིག་དེ་སྐད་ཡིག་དེ་ཅིག་མི་ཉམས་རྒྱུན་འཛིན་བྱེད་ཡ་གི་ཅིག་ང་ཚོས་ཀྱི་རྣམ་པ་ཤུགས་ཆེ་ཤོས་དེ་ང་ཚོས་ཀྱི་མཚོ་སྔོན་ཁུལ་ལ་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། ད་འདི་ང་ཚོས་མང་ཆེ་གི་མཁྱེན་གྱི་ཡོད་རེད། ཅིག་གནས་ཚད་ཡིན་ནའི་རེད། བོད་ཡིག་གི་གནས་ཚད་ཡིན་ནའི་མང་པོ་ཅིག་ཁོ་གཏིང་ཟབ་པོ་ཞེ་པོ་ཅིག་ཕ་གི་ལ་ཅིག་འགྲོ་བསྡད་ཡོད་རེད། ད་མང་པོ་ཅིག་ཆགས་བསྡད་དུས་ཙམ་པ་ལ། ད་རྒྱ་ནག་གཞུང་གི་ས་གནས་ཀྱི་ཁྲིམས་མང་པོ་ཅིག་ཡོད་རེད་བ། དཔེར་ན་རང་སྐྱོང་ལྗོངས་ཁོ་རང་ལ་ཁྲིམས་ལོགས་ཀ་ཅིག་ཡོད་རེད། ལག་བསྟར་བྱེད་སྟངས་ལོགས་ཀ་ཡོད་རེད། ད་ག་ནང་བཞིན་ཀན་སུའུ་ཞིང་ཆེན་ལ་ལོགས་ཀ་ཡོད་རེད། ཨ་ནི་ཡུན་ནན་དང་ད་ག་ནང་བཞིན་གཅིག་པ་རེད། ད་ཡིན་ནའི་ང་ཚོའི་གི་ཁྲིམས་འདི་ཚོ་ཚང་མ་སྐད་ཡིག་སྒང་ལ་ཁྲིམས་འདི་ཚོ་ཉམས་ཞིབ་བྱེད་དུས་ཙམ་པ་ལ་མཚོ་སྔོན་ཞིང་ཆེན་གྱི་ས་གནས་ཀྱི་སྐད་ཡིག་སྒང་ལ་ཁྲིམས་ལག་བསྟར་བྱེད་ཀྱི་ཁྲིམས་ཅིག་ཡོད་རེད་བ། འདི་ཧ་ཅང་གི་ནུས་པ་ཆེན་པོ་རེད་ཤག་འདིའི་ནང་ལོགས་ལ་དངོས་གནས་ཁོ་རང་ཅིག་རང་སྐྱོང་ལྗོངས་ཀྱི་ཁྲིམས་འདི་ཚོ་ལ་མེད་པ་གི་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་ཡས་ཀྱི་དེ་འདྲས་ཀྱི་དོན་ཚན་མང་པོ་ཅིག་འདུག་ད་ད་ལྟ་དཀའ་ངལ་འདི་ཛ་དྲག་ག་རེ་སླེབས་ན། ད་མཚོ་སྔོན་ཞིང་ཆེན་གྱི་ཁྲིམས་འདི་ཚོ་ཁོ་ཚོ་འགྱུར་བ་བཏང་ཡ་བྱེད་ཀྱི་འདུག་བ། འགྱུར་བ་བཏང་བྱས་ད་རྦད་དེ་རྒྱ་ཡིག་རྒྱ་སྐད་ཁོ་རང་ཐོག་ནས་སློབ་ཁྲིད་བྱེད་ཡ་གི་ཁོ་ཚོ་ད་ལྟ་ལག་བསྟར་བྱེད་ཡ་གི་ཐབས་ཤེས་བྱེད་ཡོད་རེད། ཁ་ཤས་ས་ཁུལ་ཁ་ཤས་ལ་བྱེད་དང་བྱེད་བཞིན་པ་རེད། ད་ག་ནང་བཞིན་ཀན་སུའུ་ཞིང་ཆེན་ནང་ལོགས་ལ་ད་ལྟ་རྫོང་ཁ་ཤས་ཅིག་ལ། དམིགས་བསལ་འབྲོག་པའི་ད་ལྟ་ཞིང་འབྲོག་ས་ཁུལ་ཁ་ཤས་ཅིག་ལ་ད་དུང་གི་ད་བོད་ཡིག་ནང་སློབ་ཁྲིད་བྱེད་བསྡད་ཡོད་རེད་དེ། ད་འདི་ཚོ་ཡི་ཉེན་ཁ་སྒང་ལ་སླེབས་ཚར་རེད། ག་ལེ་ག་ལེ་ཅིག་ཁོང་ཚོ་གི་ད་རྒྱ་ནག་གཞུང་གི་སྤྱིར་བཏང་ནས་ཁྲིམས་ག་དུས་ནས་ལག་བསྟར་བྱེད་དུས་ཙམ་པ་ལ་གཅིག་མཚུངས་ཀྱི་བྱེད་ཀྱི་མི་འདུག་ཨ། ཁ་ཅིག་ན་ཁོ་ས་ཆ་གི་གནད་འགག་གནད་འགག་ཅིག་ལ་ལྟ་ནས་ཁོང་ཚོ་དང་པོ་ཅིག་ཚོད་ལྟའི་ངོས་ནས་ས་ཆ་ཁ་ཤས་ཅིག་བྱེད་བྱས་ཨེ་འདྲ་བྱེད་དུས་ཙམ་པ་ལ་ད་ཅིག་ཚང་མ་ལ་སྤྱི་ཡོངས་ཐོག་ནས་ཡང་ཅིག་ལག་བསྟར་བྱེད་སྟངས་གཅིག་པ་གཅིག་རྐྱང་ཆགས་ཀྱི་མི་འདུག་བྱས་ཙང་ཀ་ཚོད་དཔག་ཅིག་ཡོད་རེད་བ། ད་དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་ད་ཅིག་རྫོང་ག་ཚོད་ལ་ལག་བསྟར་བྱེད་ཀྱི་ཡོད་ལ་དེ་ཚོ་བཤད་ཁག་པོ་ཆགས་ཀྱི་འདུག་ཁོ་མ་འདྲ་མ་འདྲ་ཅིག་རྣམ་པ་མ་འདྲ་མ་འདྲ་ཞིག་སླེབས་བསྡད་ཀྱི་འདུག་བ། ལག་བསྟར་བྱེད་སྟངས་དེ། ད་རྒྱ་ནག་གཞུང་གིས་སྤྱིར་བཏང་གྲངས་ཉུང་མི་རིགས་ཐོག་གྲངས་ཉུང་མི་རིགས་ཀྱི་ད་བཅའ་ཁྲིམས་རེད། དེ་བཞིན་གྱི་སྐད་གཉིས་ཀྱི་ད་ཅིག་སྒྲིག་གཞི་ཁྲིམས་སྒྲིག་གཞི་བྱས་པ་ཡིན་ན་ཨ་ནི་ཅིག་གི་གྲངས་ཉུང་མི་རིགས་ཀྱི་རང་མི་རིགས་སྐད་ཡིག་དེ་གཙོ་བོ་བཞག་དགོས་ཀྱི་རེད། སྐད་ཡིག་གཞན་པ་དེ་ཕལ་པ་ཟེར་ལབ་ནས་ཁོ་རང་ཚོ་བཅའ་ཁྲིམས་ནང་དེ་འདྲ་གསལ་བསྡད་ཡོད་རེད་བ། ད་དེ་ཡང་ཁྲིམས་ཐོག་ནས་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད་པས། ཆགས་ཀྱི་ཡོད་ན་ཡང་ཅིག་ཞུ་གཏུག་གནང་དགོས་ཀྱི་ཡོད་ན་དེ་ག་འདྲས་གནང་དགོས་ཀྱི་རེད། དེ་ག་འདྲས་བཟོ་གི་ཡོད་ན། ད་ནམ་རྒྱུན་ཡིན་ན་ང་ཚོ་ཁྲིམས་ལབ་དུས་ཙམ་པ་ལ་ཁོ་ལ་ཁྲིམས་ལ་ལྟ་སྟངས་ཅིག་ཡོད་ར། དཔེར་ན་ནུབ་ཕྱོགས་རྒྱལ་ཁབ་དེ་བ་ཡིན་ན་ཁྲིམས་ལབ་དུས་ཙམ་པ་ལ་ཁྲིམས་ལབ་ཡ་དེ་མི་དཀྱུས་མ་ཅིག་མི་སེར་དེ་ཚོ་གི་སོ་སོའི་གི་ཐོབ་ཐང་དང་རང་དབང་དེ་ཚོ་ཨ་ནི་སྲུང་སྐྱོབ་བྱེད་ཡ་ད། ད་ག་ནང་བཞིན་འདིའི་ཐོག་ལ་ཡང་ཅིག་དཀའ་ངལ་ཆགས་ན་སོ་སོ་སོ་ཅིག་ཁོ་ཞུ་གཏུག་རྒྱག་ས་ཡོད་བ། ད་རྒྱ་ནག་ནང་ལོགས་དེ་ཚོ་དཀའ་ངལ་ག་རེ་ཆགས་ཡོད་ན་ཁོ་ཁྲིམས་ཁོ་རང་གང་ཟག་ཅིག་གཞུང་ཁོ་རང་གི་རྒྱ་ནག་གཞུང་ཁོ་རང་གི་བཟོ་བཀོད་རྒྱག་གི་ཡོད་ཙང་། ད་ཅིག་བཟོ་ཡ་དེ་ཚོ་ཁོ་རང་ཚོ་བཟོ་གི་ཡོད་ཙང་། གྲངས་ཉུང་མི་རིགས་ཀྱི་ཁྲིམས་ཅིག་ཡོད་རེད། 1984་ནས། དེའི་ནང་ལོགས་ལ་དོན་ཚན་མང་པོ་ཅིག་ཡོད་རེད། ཧ་ལམ་10་ལྷག་ཙམ་ཡོད་བསམ་སོང་། དོན་ཚན་10་ཁོ་རང་ནང་ལོགས་ལ་སྐད་ཡིག་སྲུང་སྐྱོབ་བྱེད་ཡ་ག་ཅིག་རྒྱ་ལ་ཞུ་ཤེས་རེད། ད་ཡིན་ན་དཀའ་ངལ་ག་རེ་ལབ་ན་དེའི་རྗེས་ལ་ད་95་ནས་མར་འགྱུར་བ་ཅིག་ཐེབས་ཡོང་དུས་ཙམ་པ་ང་ཚོ་ལྟ་དུས་ཙམ་པ་ལ་2000་ལོ་ལ་ཨ་ནི་ཅིག་རྒྱ་ནག་གཞུང་ངོས་ནས་དམིགས་བསལ་གྱི་ཁོ་ཚོ་ཁྲིམས་གསར་བ་ཅིག་གཏན་འབེབས་བྱས་རེད། ཁྲིམས་གསར་བ་དེ་ཨ་ནི་རྒྱལ་ཡོངས་ཀྱི་སྤྱི་སྐད་ཨ་ནི་ཁྲིམས་ལབ་ནས་ད་དེ་གསལ་པོ་ཞུ་ཤེས་རེད། འདི་ནང་ལོགས་ལ་ད་རྒྱ་སྐད་རང་ཨ་ནི་རྒྱལ་ཡོངས་ཁོ་རང་གི་སྤྱི་སྐད་ཆགས་ཀྱི་ཡོད། བྱས་ཙང་ཀ་གྲངས་ཉུང་མི་རིགས་མོ་གོ་སུ་ཡིན་ནའི་ཚང་མ་ད་འདི་ཡིན་གཅིག་མིན་གཅིག་སྦྱང་དགོས་ཡ་དེ་གལ་ཆེན་པོ་ཆགས་རེད། དེ་རྗེས་2001་ལོ་ལ་ཨ་ནི་གྲངས་ཉུང་མི་རིགས་ཀྱི་ཁྲིམས་འདི་ཁོ་ཚོ་གིས་འགྱུར་བ་བཏང་བྱས་ད་འདི་ནང་ལོགས་ཀླན་ཀ་ཅིག་ག་རེ་ཆགས་ཀྱི་འདུག་ན་དོན་ཚན་གསར་བ་ཅིག་བླུགས་བྱས། དེའི་དོན་ཚན་འདི་གིས་ཨ་ནི་ཅིག་གྲངས་ཉུང་མི་རིགས་ལ་ད་བར་དུ་ད་ཅིག་ཁྲིམས་ནང་ལོགས་ལ་བཤད་བཞག་རྒྱུ་ཡོད་ར། ཁྱེད་རང་ཚོ་སྐད་ཡིག་གི་ཐོབ་ཐང་འདི་ཡོད་ལ་དེ་གས་ཚང་མ་རྩིས་མེད་རྡོག་རོལ་འདྲ་ཅིག་བཏང་བཞག་ཡོད་རེད། ད་ནུས་པ་མེད་པ་ཆགས་ཡོད་རེད། དེ་དོན་ཚན་གསར་བ་དེ་2001་ནང་བླུགས་ནས་དེ་འདྲས་དེ་འདྲས་ཕྱིན་བྱས་མར་ལྟ་ཡོང་དུས་ཙམ་པ་ལ་ཨ་ནི་2002་ནང་ལོགས་ལ་ཁོང་ཚོ་གི་རང་སྐྱོང་ལྗོངས་ནང་ལོགས་ལ་སྐད་ཡིག་སྲུང་སྐྱོབ་བྱེད་ཡ་ག་ཅིག་ཁྲིམས་ཅིག་ལག་བསྟར་བྱེད་ད་བྱེད་རེད། སྒྲིག་གཞི་ཅིག་ མར་གཏན་འབེབས་བྱས་རེད་དེ། འདིའི་རྗེས་ལ་ནུས་མེད་ཆགས་རེད། ད་ད་ལྟ་ཡོད་རེད་དེ་ཁོ་ལག་བསྟར་བྱེད་ཡོད་མ་རེད། ཁྱེད་ཁོ་བྱས་ཙང་ཀ་ཁྲིམས་ཐོག་ནས་ང་ཚོ་གི་བོད་ནང་ལོགས་ལ་རྒྱ་ནག་གཞུང་གི་ཁྲིམས་འདི་ཡང་བསྐྱར་ཅིག་ལག་ཆ་མ་བཟུང་ནས་ཁོ་བེད་སྤྱོད་བྱས་བྱས་ཨ་ནི་ཅིག་རང་སྐད་ཡིག་གི་ཐོབ་ཐང་གཅིག་པུ་མ་རེད་ཤག་རང་སྐྱོང་གི་ཐོབ་ཐང་མང་པོ་ཅིག་ར་འདི་གས་དེ་ཁོང་ཚོས་ག་ལེ་ག་ལེ་མེད་པ་བཟོས་ཤག་ད་ཁྲིམས་ཁོ་རང་ནང་ལོགས་ལ། བྱས་ཙང་ཀ་ང་ཚོས་ཀྱི་སེམས་འཚབ་བྱེད་ཡ་ལ་ད་ལྟ་ཅིག་ཁྲིམས་ནང་ལོགས་ལ་ཅིག་བཤད་ཡོད་ར། མི་རིགས་རང་གྲངས་ཉུང་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་འདི་བྱེད་ཡོད་ཐོབ་ཐང་འདི་ཡོད་ལབ་ཡ་འདི་ཁོ་ཅིག་གནས་སྐབས་རིང་ག་ད་ག་ཅིག་འཕྲལ་སེལ་འདྲ་བོ་ཅིག་མཐའ་མ་དེ་ལ་ཁོང་ཚོས་ཀྱི་དམིགས་ཡུལ་འདི་ཨ་ནི་ཚང་མ་ལོག་རྒྱ་མི་ལ་འགྱུར་འགྲོ་ཡ་གི་དེ་འདྲས་ཀྱི་ཁོང་ཚོ་གི་དམིགས་ཡུལ་ཅིག་འཇུས་བསྡད་ཤག་ད་ཡིན་ནའི་ཞུ་གཏུག་རྒྱག་ཡ་དེ་ཚོ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ད་མང་པོ་ཅིག་ཡོད་རེད་དེ། ཡིན་ནའི་འདིའི་ནང་ལོགས་ལ་ཡང་ཅིག་ང་ཚོ་གི་ཅིག་རྒྱལ་སྤྱིའི་ནང་ལོགས་འགྲོ་བ་མིའི་ཐོབ་ཐང་གི་ཡང་ཅིག་ལས་ཀ་བྱེད་མཁན་ད་འདི་སྒང་ལ་མཁས་དབང་མང་པོ་ནང་ལ་ཡང་ཅིག་བགྲོ་གླེང་ཅིག་འགྲོ་བསྡད་ཡོད་རེད། དཔེར་ན་ཆ་བཞག་ན། སྐད་ཡིག་ཐོབ་ཐང་ལབ་ཡ་དེ་འགྲོ་བ་མིའི་ཐོབ་ཐང་རེད་པས་ལབ་ཡ་ཅིག་ར། དེ་འདྲས་སྒང་ལ་ཡང་ཅིག་རྩོད་པ་རྩོད་གླེང་འདྲ་བོ་ཅིག་འགྲོ་བསྡད་ཡོད་རེད། ནས་ད་གང་བྱས་ད་རྡོག་རྡོག་དེ་ཅིག་སྐད་ཡིག་ལབ་ཡ་དེ་སྲུང་སྐྱོབ་བྱེད་ཡ་ད་འདི་གས་དེ་ཡང་མི་རིགས་སོ་སོ་ལ་རག་ལས་ཀྱི་ཡོད་རེད་བསམ་གི་འདུག་སོ་སོ་གིས་ཅིག་བེད་སྤྱོད་བྱེད་ཡ་ཅིག་ཡོད་རེད་བ། དེ་ནས་ངའི་དྲི་བ་རྗེས་མ་འདི་ད་རྣམ་པ་ཚོ་སྙན་ཐོ་འདི་དང་འབྲེལ་བའི་གི་ཐད་ཀར་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད། རྒྱ་ནག་གཞུང་གིས་ད་ལྟ་སྐད་གཉིས་སྲིད་བྱུས་སློབ་གསོའི་སྲིད་བྱུས་ལག་བསྟར་འདི་ད་མ་ལག་བསྟར་བྱེད་པའི་སྐབས་ལ་ཡང་ཅིག་མིང་བྱང་ནའི་ཏུ་ད་ལྟ་ནའི་ཏི་སློབ་གྲྭ་ཟེར་ནས་ཅིག་དབྱེ་བ་ཅིག་ཡོང་བསྡད་ཀྱི་འདུག་དེ་ནའི་ཏི་སློབ་གྲྭ་དེའི་མིང་བྱང་འདི་ག་འདྲས་སྒང་ནས་ད་བེད་སྤྱོད་ད་རྒྱ་ནག་གཞུང་གིས་འདི་ག་འདྲས་ངོ་སྤྲོད་གནང་ཡོང་སྐོར་དེ་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡང་ངོ་སྤྲོད་གནང་རོགས་ཞུ་གི་ཡིན། ལགས། ད་ད་ལྟ་འདི་ཁོ་ཚོའི་གི་སློབ་གསོའི་སྲིད་བྱུས་ནང་ལོགས་ལ་རྒྱ་ནག་གཞུང་གིས་ནའི་ཏི་སློབ་གྲྭ་གི་སྲིད་བྱུས་ལབ་ཡ་ཅིག་ཡོད་རེད། ད་དེ་ནའི་ཏི་ལབ་ཡ་དེ་སྤྱིར་བཏང་ནས་རྒྱ་སྐད་ནང་ལོགས་ལ་ད་ཁོང་ཚོ་རྒྱ་སྐད་རེད་འདུག་དེ་ནའི་ཏི་ལབ་ཡ་དེ་རྡོག་རྡོག་དེ་རྒྱལ་ཡོངས་ལབ་ཀྱི་འདུག་ད་ལྟ་ཡིན་རྒྱུ་རྒྱལ་ཡོངས་ལབ་ཡ་དེ་རྒྱ་ནག་གི་རྒྱལ་ས་དང་དེ་འདྲའི་ས་ཆ་མང་པོ་ཅིག་ལ་གྲོང་ཁྱེར་དེ་འདྲ་ལ་ཨ་ནི་བོད་པའི་གི་ལོ་ལྟར་རེ་བཞིན་ད་བོད་ནང་ལོགས་ནས་སློབ་ཆུང་འགྲིམས་ཚར་བའི་གི་ཐོན་ཚར་བའི་གི་ཨ་ནི་སློབ་ཕྲུག་རྩེ་གྲས་དེ་ཚོ་ད་ཨང་རྒྱ་ནག་དང་ད་ཚང་མ་ཁྲིད་བྱས་ཨ་ནི་རྒྱ་ནག་གི་སློབ་གྲྭ་ལ་བཏང་། རྒྱ་ནག་ལ་ཁོང་ཚོ་གི་འདི་བཟོས་ཡོད་རེད། རྐང་བཙུགས་ནས་ནའི་ཏི་ལབ་ནས་ནའི་ཏི་གི་སློབ་གྲྭ་ལབ་ནས་རྐང་བཙུགས་ནས་གྲངས་ཉུང་མི་རིགས་དེ་ཚོ་སློབ་སྦྱོང་བྱེད་ས་གི་སློབ་གྲྭ་ལབ་ནས། ད་འདི་ནང་ལོགས་ལ་ག་བྱེད་ཀྱི་འདུག་ལབ་ན་ཁོང་ཚོ་གི་ད་འདི་སྲིད་བྱུས་འདི་1985་ནས་ཁོང་ཚོ་འགོ་བཙུགས་བྱས། ད་ད་དུང་ངས་འགྲོ་བསྡད་ཡོད་རེད། ད་འདི་ལ་དུ་བོད་རིགས་སྤུ་གུ་སྟོང་ཕྲག་མང་པོ་ད་སློབ་གྲྭ་དེ་འདྲ་ལ་བཏང་བཞག་ཡོད་རེད། ད་འདི་ཕ་གི་ལ་བཏང་ཡ་འདི་ག་རེ་རེད་ཞེ་ན། ད་ཁོང་ཚོ་ཁ་ཤས་ལོ་4་ལོ་8་དེ་འདྲས་ཕ་གི་ལ་འགྲོ་བྱས། ཨ་ནི་ཅིག་སོ་སོའི་གི་རིག་གཞུང་དང་དེ་འདྲས་སྐད་དང་དེ་འདྲས་ཀྱི་ཅིག་གཡས་གཡོན་དུ་བ་ལ་དེ་འདྲས་ཀྱི་ཅེས་མེད་པ་གི་ནང་ལོགས་ལ་རྒྱ་མི་ཁོ་རང་གི་ཁོར་ཡུག་ནང་ལོགས་ལ་ཁོང་ཚོ་སློབ་སྦྱོང་བྱེད་ཡ་བྱས། ཨ་ནི་སློབ་ཁྲིད་བྱེད་ཡ་ཚང་མ་རྒྱ་སྐད་ནང་ལ་རེད་ཤག་ཨ་ནི་བོད་ཡིག་གི་སློབ་ཚན་འདི་བདུན་ཕྲག་གཅིག་ནང་ལོགས་ལ་ཐེངས་གཉིས་འདུག་སློབ་ཚན་ཐེངས་གཉིས་འདུག་བྱས་ཙང་འདི་ལབ་དུས་ཙམ་པ་ལ་བོད་པའི་གི་སྐད་ཡིག་གི་སློབ་ཚན་གཉིས་ཅིག་ཡོད་རེད། བདུན་ཕྲག་གཅིག་ནང་ལོགས་ལ། དེ་མ་གཏོགས་ཀྱི་གཞན་ད་སློབ་ཚན་ཚང་མ་རྒྱ་སྐད་ནང་ལོགས་རང་ལ་ཁྲིད་དུས་ཙམ་པ་ལ་ད་དེ་ཞིབ་འཇུག་པ་མང་པོ་ཅིག་གིས་འདི་ག་ལ་ད་གནད་དོན་འདི་དཔེ་སེམས་འཚབ་བྱེད་དགོས་ཡ་ཅིག་རེད་ཤག་ག་རེ་བྱས་ལབ་ན་ད་དེ་མི་སེར་སྤེལ་ཡུལ་དང་དེ་འདྲས་ཀྱི་ཡོད་རེད་བ། རྒྱ་ནག་བཙན་རྒྱལ་རིང་ལུགས་ཀྱི་ད་ལྟ་སྲིད་བྱུས་ལག་བསྟར་བྱེད་སྟངས་འདི་དང་གཅིག་པ་རེད། དམིགས་བསལ་འདི་ད་ལྟ་ཁོང་ཚོ་ནའི་ཏི་གི་སྲིད་བྱུས་འདི་ཁོང་ཚོ་ག་རེ་བཤད་ཡོད་ལབ་ན་བོད་ནང་ལོགས་ལ་སློབ་གྲྭ་ཅིག་ག་ལ་སྤུས་ཚད་དེ་འདྲ་ཡོད་མ་རེད། སློབ་སྦྱོང་ཡག་པོ་ཡར་རྒྱས་དང་མཐུན་རྐྱེན་ཡག་པོ་རག་ཡ་ཆེད་དུ་ང་ཚོས་རྒྱ་ནག་གྲོང་ཁྱེར་ལ་ཁྲིད་འགྲོ་གི་ཡོད། ད་དཔེར་ན་ཆ་བཞག་ན་85་ནས་ད་ལྟ་བར་དུ་ལོ་ག་ཚོད་ཆགས་ཡོད་རེད། ལོ་དེ་འདྲ་མ་གཏོགས་ན་དེ་ཆགས་ཡོད་རེད། བོད་ནང་ལོགས་ད་དུང་གི་ཁོང་ཚོ་གི་སློབ་གྲྭ་བརྟན་པོ་ཅིག་རྒྱག་ཐུབ་ཡོད་མ་རེད། སྤུས་ཚད་ཡོད་རྒྱག་ཐུབ་ཡོད་མ་རེད། ག་རེ་བྱས་ནས་ད་དུང་གི་ཕར་ཁྲིད་དགོས་རེད། ལོ་སྟོང་ཕྲག་ད་ག་ལ་ལོ་1985་ནས་ད་ལྟ་བར་དུ་ང་ཚོ་བརྩིས་པ་2016་བར་དུ་བརྩིས་དང་། སྤུ་གུ་ག་ཚོད་འགྲོ་ཡོད་རེད། ད་འདི་བར་དུ་རྒྱ་ནག་དཔལ་འབྱོར་ཡར་རྒྱས་འགྲོ་ཡོད་ལ། བོད་ནང་ལོགས་ལ་ཡར་རྒྱས་ཞེ་པོ་འགྲོ་ཡོད་ལ། སློབ་གྲྭ་རྩེ་གྲས་ཅིག་ག་ཅིག་སླེབས་ཡོད་མ་རེད། འདི་ཡང་དྲི་བ་ཅིག་རེད་བསམ་གྱི་འདུག་ལགས། ད་ལྟ་ལན་འདི་ནས་ནི་ངས་གོ་ཡ་ལ་ཡ། རྒྱ་ནག་གཞུང་གི་སློབ་གསོ་འདི་དང་འབྲེལ་བའི་སྐབས་ལ་བོད་ནང་ལོགས་ད་མི་རབས་གོང་དང་རྒན་པ་ཚོས་ག་རེ་གསུང་གི་ཡོད་རེད་ཅིག་གསུང་གི་འདུག་ཞུས་པ་ཡིན་ན། ང་ཚོའི་སྤུ་གུ་འདི་ཕར་བཏང་བྱས་རྒྱ་མི་བཟོ་ཡ་མ་རེད་ཟེར་ནས་དེ་འདྲས་ཅིག་གསུངས་ཡོང་གི་འདུག་ད་ལྟ་སྲིད་འཛོམས་ལགས་གོང་དུ་གཙོ་བོ་སྐད་ཡིག་སྒང་ལ་ཡ་གསུངས་ཡོད་དུས། ད་ཡིན་ནའི་ནའི་ཏི་སློབ་གྲྭ་ལ་འགྲོ་ནས་ཚུར་ཡོང་མཁན་གྱི་ད་བོད་པའི་སྤུ་གུ་འདི་ག་འདྲས་ཅིག་ཆགས་ཀྱི་ཡོད་ན། ད་རྣམ་པ་ཚོ་སྙན་ཐོ་འདི་ནང་ལ་ཡ་ཅིག་བཀོད་གནང་ཡོད་ཀྱི་རེད། ད་ཚུར་ཡོང་མཁན་གྱི་ཁ་ཤས་ཡོང་གི་མི་འདུག་ད་ཕ་གི་རང་ལ་བཞུགས་བྱས་ནི། ད་ཁ་ཤས་ཡོང་མཁན་གྱི་ཡང་མང་པོ་ཡོད་ས་རེད། ཡིན་ནའི་ད་ཡོང་བ་ར་གཞི་ནས་ཀྱི་དཀའ་ ཁོང་ཚོ་མདུན་ལམ་བྱེད་རོགས་ད་ག་འདྲས་རེ་ཆགས་ཀྱི་ཡོད་ན། བོད་ནང་ཡོང་མཁན་ཚོ་ག་རེ་ཆགས་ཀྱི་ཡོད་རེད། རྒྱ་ནག་ནང་ལ་ཡ་མུ་མཐུད་ནས་སློབ་སྦྱོང་བྱེད་མཁན་ཁོ་རང་ཚོ་གི་ད་མདུན་ལམ་ག་འདྲས་རེ་ཆགས་བསྡད་ཀྱི་ཡོད་ན། ལགས། ད་རྒྱ་ནག་ནང་ལོགས་བཞུགས་བྱས་ཡང་ཁོ་རང་ཚོ་མི་ཚེ་ག་འདྲས་སྐྱེལ་ཡོད་པའི་འདི་ངས་མི་ཤེས། དེ་ནས་ཅིག་ བོད་ནང་ལོགས་ཁོ་རང་ཚོ་ལོག་དུས་ཙམ་པ་ལ་ད་ཁ་ཤས་ལ་ཅིག་ག་ལབ་དགོས་རེད། ཅིག་སོ་སོ་གི་ཁ་ཤས་སྤུན་ཀྱག་དང་ཕ་མ་མཉམ་དུ་གི་ཡང་གོ་བརྡ་ཡག་པོ་མ་འཕྲོད་ཡ། ད་སྐད་ཀྱི་དཀའ་ངལ་གྱི་ཆགས་པ་དང་། ཨ་ནི་ད་ག་ནང་བཞིན་ཅིག་སོ་སོ་གི་ལུང་པ་ནང་སླེབས་དུས་ཙམ་པ་ལ་ཡང་མང་པོ་ཅིག་སོ་སོ་དང་ཐག་རིང་པོ་ཅིག་ཆགས་ཡོད་བ། མང་པོ་ཅིག་བརྗེད་ཡོད་བ། ད་རིག་གཞུང་གི་དྲན་པ་ལ་སྦྱོར་བ་ང་ཚོ་གི་ཅིག་སོ་སོ་གི་བོད་རིགས་ཡིན་པ་ཙམ་གྱིས་ཡང་སོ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 ་གི་རིག་གཞུང་གི་ཁོ་ཚོ་ནས་བག་ཆགས་དང་དྲན་པ་མང་པོ་ཅིག་ཡོད་རེད། དེ་ཚོ་གི་ཡང་ཅིག་ཐག་རིང་པོ་ཆགས་པ་དང་ཁ་ཤས་མང་པོ་ཅིག་ཡལ་འགྲོ་བས་ད་མེད་པ་ཆགས་རྒྱུ་དང་དེ་འདྲས་ཀྱི་ཡང་དཀའ་ངལ་མང་པོ་ཅིག་ཆགས་ཀྱི་ཡོད་ས་རེད། ད་ཡིན་ནའི་རྡོག་རྡོག་འདི་ད་ང་ཚོ་ལྟ་དགོས་ཡ་འདི་འདི་རེད་བསམ་གྱི་འདུག་ནས་འདི་སློབ་གྲྭ་ལ་གཏོང་ན་འདི་ག་ལྟ་ནས་ཚུར་ཡོང་བྱས་ཨ་ནི་བོད་རང་གི་ད་ང་ཚོ་སློབ་གསོ་ཡིན་ནའི་རེད། ད་ཅིག་ང་རང་ཚོ་སྤྱི་ཚོགས་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་ག་ཚོད་ཅིག་ཕན་ཐོགས་ཡོད་རེད། རྒྱ་ནག་གཞུང་གི་ལབ་པ་འགྲོ་ཁོ་ཚོ་ཕ་གིར་འགྲོ་སློབ་སྦྱོང་སྤྲད་ཚུར་ཡོང་སོ་སོ་རྒྱལ་ཁབ་ཡར་རྒྱས་བཏང་ཡ། དཀའ་ངལ་དེ་ག་རེ་ཆགས་ཡོད་ལབ་ན་ཁོ་མང་པོ་ཅིག་ཆབ་སྲིད་ཁོ་རང་གི་སློབ་སྦྱོང་ཅིག་སློབ་གསོ་ཅིག་གི་ནང་ལོགས་ལ་ཡང་ཁྲིད་འགྲོ་དུས་ཙམ་པ་ལ་ཡང་ཅིག་ཆུ་ཚོད་གཅིག་བྱེད་འདོད་ཡོད་ནའི་གི་སློབ་སྦྱོང་འདི་ག་རག་ཡོད་ནའི་གི་ཡང་དངོས་གནས་ཁ་ཤས་བྱེད་འདོད་ཡོད་ནའི་གི་ཡང་ཁོ་ཡང་བྱེད་མ་ཐུབ་ཡ་གི་ལག་པ་མང་པོ་ཅིག་བསྡམས་ཡོད་ཡ་གི་དེ་འདྲའི་དཀའ་ངལ་ཆགས་ཡོད་འདུག་ལགས། ད་རིང་རྣམ་པ་ཚོའི་སྙན་ཐོའི་གི་ད་བརྗོད་གཞི་དེ་རྒྱ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨ་ནི་སྙན་ཐོ་ཞིབ་ཚགས་པོ་ཞེ་པོ་ཞིག་འདུག་ཆ་ཚང་ལ་ང་ཚོ་ཅིག་འགྲོ་ཐུབ་ས་མ་རེད། ཡིན་མེད་ད་ངས་མཐའ་མ་དེ་ལ་ཡ་ད་ལྟ་གོང་དུ་ཚེ་མཚོ་ལགས་ཀྱིས་སྐད་ཡིག་གི་ཐོབ་ཐང་དེ་འགྲོ་བ་མིའི་ཐོབ་ཐང་རེད་མ་རེད་དེ་དེང་སང་རྩོད་གཞི་ཅིག་དང་གླེང་གཞི་ཅིག་ཆགས་བསྡད་ཡོད་གསུངས་སོང་། ཚེ་རིང་མཚོ་མོ་ལགས་འགྲོ་བ་མིའི་ཐོབ་ཐང་གི་ད་འགན་འཛིན་ཅིག་གི་ཆ་ནས་ཡང་སྐད་ཡིག་གི་ཐོབ་ཐང་དེ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཅིག་ལ་ཡ་གཟིགས་ཀྱི་ཡོད་ནམ་མེད་ན་དེའི་སྐོར་ལ་ཡ་བཀའ་འདྲི་ཞུས་པའི་ཐོག་ནས་ངའི་ལས་རིམ་ད་ག་མཚམས་བཞག་གི་ཡིན། ལགས། ད་སྤྱིར་བཏང་ནས་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་གི་གཞི་བཟུང་བ་ལ་རྒྱལ་སྤྱིའི་གི་ཁྲིམས་དེ་ད་མང་པོ་ཅིག་གླེང་བསྡད་ཡོད་རེད། ད་རྒྱལ་སྤྱིའི་གི་ཁྲིམས་ལབ་དུས་ཙམ་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་དམ་ཡིག་མང་པོ་ཅིག་གཏན་འབེབས་བྱས་ཡོད་ར། འགྲོ་བ་མིའི་ཐོབ་ཐང་གི་སྒང་ལ་ད་ཁོང་ཚོ་གི་ཡིག་ཆ་མང་པོ་ཅིག་དང་ཁྲིམས་མང་པོ་ཅིག་བཟོས་ཡོད་རེད། ད་ཁྲིམས་འདི་ཚོ་ནང་ལྟ་དུས་ཙམ་པ་དང་པོ་མཉམ་འབྲེལ་རྒྱལ་ཚོགས་དབུ་བརྙེས་པའི་སྐབས་སུ་ད་ཁོང་ཚོ་གིས་ད་ཡོངས་ཁྱབ་གསལ་བསྒྲགས་ཅིག་མར་གཏན་འབེབས་གནང་ཡོད་རེད། ད་ཨ་ནི་ཞིག་འདི་མར་བགོ་བཤའ་རྒྱག་བྱས་ནི་ཆབ་སྲིད་དང་སྤྱི་དམངས་ཐོབ་ཐང་ལ་དམ་ཡིག་ལོགས་ཀ་ཞིག་བཟོས་ཡོད། གང་ཅི་འདི་ནང་ལོགས་ལ་ང་ཚོ་ལྟ་དུས་ཙམ་པ་ལ་སྐད་ཡིག་ལབ་ཡ་དེ་འགྲོ་བ་མིའི་ཐོབ་ཐང་ཅིག་རེད་ལབ་རྒྱུ་གི་ཁ་གསལ་པོ་ཅིག་ཡོད་མ་རེད། འདི་ནང་ལོགས་ལ་ཁོ་ད་སྐད་ཡིག་ལབ་དུས་ག་རེ་ག་ང་ཚོ་གི་གོ་བ་ལེན་ཐུབ་ལབ་ན་ཡིག་ཆ་འདི་ཚོ་ནང་ལོགས་ལ་ཨ་ནི་ཅིག་མི་ཅིག་ཡིན་པའི་ཆ་ནས་སུ་གང་ཅིག་ལ་དབྱེ་འབྱེད་བྱེད་ཡ་ཡོད་མ་རེད། ཁོ་སྐད་ག་རེ་རྒྱག་ཡོད་ན་ཁོ་མདོག་ག་རེ་ཡིན་ནའི་དེ་འདྲ་ལབ་ཡ་ཅིག་ཡོད་རེད། འདི་ལབ་དུས་ཙམ་པ་ང་ཚོ་གི་ཐོབ་ཐང་ཁོ་རང་ག་ཅིག་གི་ཤུགས་ཆེན་པོ་ཅིག་སླེབས་ཐུབ་མི་འདུག་བ། ད་ཡིན་ནའི་ཕྱིས་སུ་ཨ་ནི་ལོ་མང་པོ་ཅིག་རྗེས་ལ་མདོ་སྨད་མི་རིགས་ཀྱི་ད་ལྟ་ད་འཐབ་རྩོད་པ་མང་པོ་ཅིག་ཤུགས་ཆེན་པོ་ཞིག་རྒྱལ་སྤྱིའི་ནང་ལ་སླེབས་དུས་ཙམ་པ་ལ་ཨ་ནི་མདོ་སྨད་མི་རིགས་དེ་ཚོ་གིས་ད་འཐབ་རྩོད་བྱེད་པའི་རྐྱེན་གྱིས་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐད་ཡིག་གི་ཐོབ་ཐང་དང་རང་དབང་ལབ་ནས་འདི་ག་ལ་ཡང་ཤུགས་ཆེན་པོ་ཅིག་གསུང་ཡ་འགོ་བཙུགས་ཡོད་རེད། ད་འདི་བྱེད་དུས་ཙམ་པ་ཡང་མདོ་སྨད་མི་རིགས་ལབ་དུས་ཡང་ཁོ་ལོགས་ཀ་ཅིག་ཆགས་ཀྱི་ཡོད་རེད་རྒྱལ་སྤྱིའི་ཁྲིམས་ཐོག་ནས། འདི་བྱེད་དུས་ད་གང་ཅི་རྡོག་རྡོག་འདི་ང་རང་ཚོ་ངོས་ནས་ཚོགས་པ་ངོས་ནས་ག་རེ་ཅིག་ངོས་འཛིན་བྱེད་ཀྱི་ཡོད་ལབ་པར་ཞུས་ན། ཅིག་བོད་པའི་གི་ང་ཚོའི་གནས་སྟངས་ལ་ལྟ་བར་ཞུས་ན་སྐད་ཡིག་ལབ་དུས་ཙམ་པ་ལ་ང་ཚོའི་གི་སྐད་ཡིག་དེ་མི་གི་ངོ་བོ་ཅིག་ལ་སྦྱར་ཏེ། སྐད་ཡིག་དེ་རིག་གཞུང་ཅིག་ལ་སྦྱར་ཏེ། སྐད་ཡིག་དེ་ང་ཚོའི་ཆོས་ལུགས་ལ་སྦྱར་ཏེ། གོམས་གཤིས་ཡུལ་སྲོལ་གོམས་གཤིས་ཚང་མ་ལ་སྦྱར་ཏེ་དུས་ཙམ་པ་ལ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམ་ཡིག་དེ་ཚོ་ལ་ལྟ་བར་ཞུས་ན། འདི་སྐད་ཆ་བཤད་དགོས་རང་དང་རིག་གཞུང་གི་ཐོབ་ཐང་ལབ་ཡ་འདི་ཡོད་རེད། ད་ག་ནང་བཞིན་ཆོས་ལུགས་རང་དབང་གི་ཐོབ་ཐང་ལབ་ཡ་འདི་ཡོད་རེད། བྱས་ཙང་ག་མི་གཅིག་སོ་སོ་ད་གྲངས་ཉུང་མི་རིགས་ལབ་ནས་ཡང་དེ་འདྲའི་གི་ཡང་ཐོབ་ཐང་མང་པོ་ཅིག་ཡོད་རེད། གང་ཅི་རྡོག་རྡོག་འདི་སྐད་ཡིག་ལབ་ཙམ་པ་མང་པོ་ཅིག་ལ་སྦྱར་བསྡད་དུས་ཙམ་པ་ལ་འདི་ཚོ་ཚང་མ་སྔོན་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དམ་ཡིག་མང་པོ་ཞིག་ནང་ལ་བཤད་བཞག་བྱས་ཚར་རེད་འདི་ཚོ་ག་བྱས་ཙང་ག་འདི་ཚོ་ཚང་མ་ལ་གཞི་བཞག་པའི་ཐོག་ནས་ང་ཚོས་ཀྱི་ག་རེ་བཤད་དགོས་ལབ་ན་སྐད་ཡིག་འདི་གའི་ཐོབ་ཐང་ཅིག་ལ་ངོས་འཛིན་དགོས་འདུག་ག་ཅི་ན་སྐད་ཡིག་འདི་ལོགས་ཀ་ཕར་ཁ་བྲལ་ཐུབ་མ་རེད། ག་ལ་སྐད་ཡིག་འདི་མང་པོ་ཅིག་སྦྱར་ཡིན་ཙང་སྐད་ཡིག་འདི་ཐོབ་ཐང་ལ་རང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་བརྩི་དགོས་ཡ་འདི་ཨ་ནི་ཧ་ཅང་གི་གལ་ཆེན་པོ་རེད་ཤག་ལགས། ལགས་སོ། སྐད་ཡིག་འདི་འགྲོ་བ་མིའི་ཐོབ་ཐང་ཅིག་རེད་འདུག་གསུངས་པ་རེད། མཚམས་འདི་ནས་ངས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས། ད་རེས་རྣམ་པ་ཚོས་ད་རྒྱ་ནག་གཞུང་གིས་བོད་ནང་ལ་ཡ་སྐད་གཉིས་སློབ་གསོའི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྙན་ཐོ་འདི་དང་འབྲེལ་བའི་ཐོག་ལ་ཡ་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ། ད་ག་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།